ད་ང་ཚོ་ཁམས་ཚན་ལ་དེ་རིང་སྐུའི་བླ་སྨན་པ་གཉིས་ཕེབས་ཡོད། ད་གསོལ་སྨན་ཞུ་གནང་རེད་ད་དེ་རིང་། ནད་པ་གཅིག་ཆེད་སེམས་དྲག་ཡོང་ཆེད་དུ་ཐུགས་སྨོན་སྐྱབས་འཇུག་གནང་རོགས་བྱེད། སྨན་གཞུང་གང་མང་བསགས་རོགས་བྱེད་ས། འོ་དེ་རེད་ཤག་སྨན་ཁ་གསུམ་ཡོད། སྤང་རྒྱན་དང་། འཕྲོད་ཐང་སྣེ་ཁ་བཞི། ཨ་ནི་དེ་ཟ་ཐང་དེ་མ་ལབ་གི། ཨ་ནི་སྨན་གཞུང་གང་མང་བཏང་རོགས་བྱེད། འོ་གི་སྨན་གཞུང་གང་མང་མང་ཅིག་བསགས་རོགས་བྱེད། འོ་རྒན་སྒྲ་དབྱངས་ལགས། འོ་ལགས་སོ་ལགས་སོ། འོ་ཐུགས་རྗེ་ཆེ། སྨན་གཞུང་གང་མང་མང་བསགས་རོགས་བྱེད། ཡ། ཡ། སྨན་གཞུང་བསགས་རོགས་བྱེད། སྨན་གཞུང་གང་མང་མང་བསགས་རོགས་བྱེད། འོ་ཐུགས་རྗེ་ཆེ། འོ་ད་ལྟ་ན་ཚ་འདི་ནི་གང་ལ་ཡ་སྔོན་འགོག་ནང་ད་ཆ་ཚང་རེད་ཤག་ད་ཚ་བ་འཕེན་ཡག་ད་ན་ཚ་འཕེན་ཡག་ད་ཆ་ཚང་དེ་རེད་ཤག་ཨ་ནི་སྨན་གཞུང་གང་མང་མང་བསགས་རོགས་བྱེད། མི་ཤི་ཡོད་ར། མི་གཅིག་བྱས། མི་གསུམ་བྱས། འོ་སྨན་གཞུང་གང་མང་མང་བསགས་རོགས་བྱེད། ན་ཚ་དེ་སྔོན་འགོག་གི་སྨན་དང་དྲག་ཡག་གི་སྨན་དེ་རེད་ཤག་ཨ་ནི་ཟ་ཐང་དེ་ང་ཚོ་མར་ལབ་ཡོང་གི། ཨ་ནི་ད་ལྟ་ཨ་རི་གནས་བཞུགས་ཅིག་གིས་ཁོ་རང་གི་དེ་མར་སྨན་དེ་ཕུལ་ཡོང་རེད། ནད་པ་གཅིག་གི་ཆེད་དུ། ཨ་ནི་སྨན་གཞུང་གང་མང་མང་གནང་རོགས་བྱེད། ཡ། དེ་ས་ཨ་སྣང་དག་ཡོད་མ་ད། ན་ཚ་དེ་ཚོ། སྨན་གཞུང་གང་མང་མང་བཏང་རོགས་བྱེད། སྨན་གཞུང་། སྨན་བླའི་གཟུངས་སྔགས། ཨོ་སྨན་བླའི་གཟུངས་སྔགས། ཨོ་ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་ཆེ། སྨན་གཞུང་གང་མང་མང་བཏང་རོགས་བྱེད། ད་ནད་པ་གཅིག་གི་ཆེད་དུ་ལ་ཡ་ཨ་ནི་དེ་སྨན་དེ་ཕུལ་ཡོང་རེད། ད་ལྟ་སྨན་འདི་ང་ཚོ་ཏོག་དབྱིབས་ན་ཚ་དེ་དྲག་ཡག་དང་ན་ན་དྲག་ཡག་དང་། མ་ན་ན་སྔོན་འགོག་ཆེད་དུ་འོ་དེ་འདྲ་ཕུལ་རེད། འོ་ཡ། དེ་ནི་ཆ་ཚང་ཟ། དེ་རེད་ཤག་སྨན་གཞུང་གང་མང་མང་བཏང་རོགས་བྱེད། འོ་ལགས་སོ་ལགས་སོ། སྨན་གཞུང་གང་མང་མང་། སྨན་གཞུང་གང་མང་མང་། གཟུངས་སྔགས་གང་མང་མང་བཏང་རོགས་ལབ་འདུག་ལ་ཨ། ད་ལྟ་གི་སྨན་འདི་ག་རེ་རེད། ང་ཚོ་ཏོག་དབྱིབས་ན་ཚ་དང་དེ་འདྲ་གི་ཕན་ཡག་གི་སྨན་རེད། མ་ན་ན་སྔོན་འགོག་གི་སྨན་རེད་ལོ། མི་གསུམ་རེད་བ། ཡ་ཡ་ཡ། ཆུ་ལ་སྦང་ཡ་དང་ཁ་ཤས་མེ་ལ་སྲེག་ཡ་དེ་ཁ་ཤས་ཚོང་། འགྲེལ་བཤད་ཅིག་ཡོད་རེད་བ། དེ་རྗེས་མ་ཝ་ཙབ་ནང་བཏང་ཡོད་རེད་བ། ད་དེ་ཉག་དེ་ཡ་ར་གི་དེ་འགྲེལ་བཤད་མ་སླེབས་པ་དང་། དེ་ད་ལྟ་བཏང་ཡོང་གི། ཨ་ནི་དེ་འདི་ལ་ཡ་ད་ལྟ་ང་ཚོ་སྨན་བླའི་གཟུངས་སྔགས་ཨ་ནི་མང་ཙམ་བསགས་འོང་རོགས་བྱེད། ངས་སྐྱབས་བཅོལ་དེ་ག་རེ་རེད། ང་ཚོ་ཁམས་ཚན་གྱི་ཝི་ཅེ་ཊི་ནང་དེ་ནང་ལ་མར་བཏང་བཞིན་ཡོད། ལགས་སོ་ལགས་སོ། འོ་དེ་ལ་གཟིགས་གི་གཟིགས་གི། ཨ་ཡ། ང་ཚོ་སྨན་ཟ་ཡ་རེད་ད། སྨན་གཡུག་རྒྱུ་མ་ད་ལོ། སྨན་དེ་དཔེ་ཡག་རྒན་སྤྲད་དགོས་ད། རྒན་སྤྲད་དགོས་ད། སྨན་དེ་ཟ་སྟངས་ལ་སྨན་གཡུག་མ་ཐོང་ཞིག་ལོ། སྨན་དེ་ཕན་པོ་འོ་ད། ཚ་བ་རྒྱག་ཡ་ད་དེ་འདྲ་བྱུང་ན། ཏོག་དབྱིབས་ན་ཚ་སླེབས་སོང་ན་ཏོག་དབྱིབས་ན་ཚ་སྨན་རེད་དེ་རེད། མ་སླེབས་ན་སྔོན་འགོག་རེད་དེ་རེད་ལོ། སྔོན་འགོག་སྨན། ཨོ་སྔོན་འགོག་སྨན། སྔོན་འགོག་ཟེར་དུས་སྔོན་པོ་གཅིག་ཡོད་རེད། སྔོན་འགོག་རླུང་འགོག་ཨ་ནི། རེད་བ། དེའི་ཟ་སྟངས་དེ་ད་ལྟ་ཁམས་ཚན་གྱི་དེ་ཝ་ཙབ་ནང་ལ་ཡ་བཏང་གི་ཡིན། ལགས་སོ། སྨན་གཞུང་གང་མང་བཏང་རོགས་བྱེད། ད་སྨན་ངས་ངོ་ར་བཏང་དགོས། སྨན་འདི་ཟ་དགོས་ད། ཚ་བ་འཕར་ཡག་ད་དེ་འདྲ་བྱས་ན་དཔེ་ཡག་པོ་ཡོད་ལོ། སྨན་ཡག་པོ་ཞེ་པོ་ཡོད་རེད། ཡ་སྨན། ཚ་བ་འཕར་བ་དང་ཆམ་པ་བརྒྱབ་པ་འོ་དེ་ཚོ་དཔེ་ཡག་པོ། ད་ལྟ་ན་ཚ་དེ་སྒང་ལ་ལོ། གཡུག་མ་གཏོང་ཨ། སྨན་གཡུག་ཡོད་མ་རེད་ལ། ཨ་ཡ། ཨ་ཁུ་ཚང་གཡུག་མ་གཏོང་ཨ། སྨན་བླ་དང་སྨན་སྲུང་དེ་ཚོ་ཡག་པོ་བཏང་རོགས་བྱེད། ཐུགས་སྨོན་སྐྱབས་འཇུག་གནང་རོགས་བྱེད། ཡ་ཡ། ད་ལྟ་གུར་ཆུང་གི་སྨན་དང་། རྟ་ཟི་གི་སྨན་དང་། འོ་འདི་ཚོ། འོ་རྟ་ཟི་ཟེར་དེ་ཡོད་ད། འོ་དེ་ག་རེ་རེད་ཟེར་ན་ཚ་བ་དང་། འོ་ད་ཆམ་པའི་གི་རིགས་དང་དེ་འདྲས་ཀྱི་ཐོག་ནས་མཆོག་ཏུ་གྱུར་པ་རེད་དོ། དེ་མ་ཟད་ད་ལྟའི་གི་ཨ་ནི་ན་ཚ་དེ་ན་སོང་ན་ཏོག་དབྱིབས་ན་ཚ་ན་སོང་ན་སྨན་ཡག་པོ་དཔེ་ཟེར། དེ་སྔ་ངས་རྟ་ཟི་ཡོན་ཏན་དེ་མཐོང་སོང་། ཁོ་རང་གི་རྒྱག་པ་ལ་ཨེ། ཐུགས་རྗེ་གནང་། ལགས་སོ། ཨ་ནི་ཁྱོད་ཚོ་གི་སྨན་སྲུང་གང་མང་མང་བཏང་རོགས་བྱེད། སྨན་བླའི་གཟུངས་སྔགས། ད་ལྟ་ངས་སྐྱབས་ཞུ་དེ་ཁམས་ཚན་གྱི་དེའི་ཚོགས་པའི་ནང་བཏང་ཡོད་བ། འོ་དེ། ལགས་སོ། དེ་རིང་ཨ་རི་ལ་ཡ་གནས་བཞུགས་བྱེད་མཁན། ད་ལྟ་ང་ཚོ་ད་ཕལ་ཆེར་ཆ་ཚང་གི་ཧ་གོ་གི་རྒྱལ་མཚན་ཨ་མོ་རེད། དེ་ཡིན་དུས་རྒྱལ་མཚན་ཨ་མོ་གི་ད་ལྟ་ཁོང་ཚོ་ནང་གི་པ་ཕ་དེ་ཨ་ནི་དེ་འདྲ་ཅིག་གཟུགས་པོ་མ་བདེ་བ་ཞིག་གཤག་བཅོས་བྱེད་དགོས་འདུག་ཟེར། ཨ་ནི་དེའི་ཆེད་དུ་ལ་ཡ་ཨ་ནི་ང་ཚོའི་ཁམས་ཚན་ལ་ཡ་སྨན་རྟ་ཟི་དང་གུར་ཆུང་དང་དེ་ག་ནང་བཞིན་གྱི་ཁྲུས་ཐང་དང་། འོ་སྤང་རྒྱན་15་འོ་དེ་འདྲའི་གྲྭ་མང་ལ་ཡ་སྤྲད་སོང་བ། ད་དེ་ག་རེ་རེད་ཟེར་ན་ང་ཚོ་སྨན་འདི་ཚོ་དཔེ་ཡག་པོ་རེད་ས། ག་རེ་རེད་ཟེར་ན་ད་ལྟ་ཏོག་དབྱིབས་ན་ཚ་ཡོད་རེད་བ། ཏོག་དབྱིབས་ན་ཚ་ན་སོང་ན་ཡང་དེ་ལ་དྲག་ཡག་དང་། དེ་མ་ན་ན་ཡང་ཆམ་པ་དང་དེ་འདྲའི་ཐོག་ལ་ཕན་ཡག་གི་ང་ཚོ་བོད་པའི་སྨན་དཔེ་ཡག་པོ་ཅིག་རེད་འདུག་བ། ཨ་ནི་དེ་འདི་ལ་ཡ་ཁོང་ཚོ་ལ་ཡ་ཐུགས་རྗེ་ཆེ་ཨ་ནི་འདི་ཞུ་གི་ཡོད། ཨ་ནི་ང་ཚོ་ངོས་ནས་ད་ལྟ་སྐྱབས་འཇུག་དེ་ཚོ་མི་རེ་རེ་ལ་ཞུས་ཡོད་ལ། སྤྱི་ཡོངས་ཀྱི་ཆ་ནས་ཚོགས་པའི་ནང་ལ་ཞུས་ཡོད། སྐྱབས་ཞུས་བཏང་ཡོད། འོ་དེ་འདྲ་ཡིན་དུས་ཐུགས་རྗེ་ཆེ། སྦྱིན་བདག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།